ཨ་ནི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་རིན་པོ་ཆེ། ངའི་མིང་ལ་བསྟན་འཛིན་ཡོན་ཏན་ཡིན། ང་ལོ་14་ཡིན། ཨ་ནི་ང་འཛིན་གྲྭ་10་པ་ནང་ལ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་ང་ད་རིང་གི་རིན་པོ་ཆེ་ལ་དྲི་བ་ལྔ་ཕུལ་ཡ་ཡོད་ལ། ཨ་ནི་ངའི་དྲི་བ་དང་པོ་དེ་རིན་པོ་ཆེ་ད་རིང་དབྱིན་ཇི་ལུང་པ་ལ་ཕེབས་ནས་མཛད་འཆར་དང་ལས་དོན་གང་དང་གང་ཡིན་པའི་ངོ་སྤྲོད་གནང་དང་། ལགས་སོ་ལགས་སོ། ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ང་དབྱིན་ལན་ལ་འདི་ཡོང་ཡ་དེ་གཙོ་བོ་ད་དོན་དག་གཅིག་ཆགས་བསྡད་ཀྱི་ཡོད། ད་ལྟ་འདི་དབྱིན་ལན་ལ་ལོན་ཌོན་འདི་ལ་ཚང་བསྡད་མཁན་ཁག་ཅིག་ཡོད་རེད། ད་ལྟ་འཇིགས་བྱེད་ཀྱི་བསྙེན་པ་གཏོང་ཡ་དང་སྔགས། ད་གསང་སྔགས་ལ་སློབ་སྦྱོང་བྱེད་མཁན་གྱི་དེ་འདྲའི་གི་ད་ཁོ་ཚོ་འཛིན་གྲྭ་ཅིག་ཚོགས་པ་ཅིག་ད་ཁོ་ཚོ་སྔགས་ལ་སློབ་སྦྱོང་མ་བྱས་པའི་སྔོན་དང་ད་ནང་བཞིན་འཇིགས་བྱེད་ཀྱི་བསྙེན་པ་དེ་འདྲའི་གཏོང་ཡ་ལ་སྔོན་ལ་དབང་ཅིག་ཐོབ་དགོས་ཀྱི་ཡོད་རེད། དེ་སོང་ཙང་ཁོ་རང་ཚོས་དེའི་ཆེད་དུ་དབང་གནང་ག་ཡོང་རོགས་གྱིས་ཟེར་བྱས་ནས་ཁ་སང་བོད་པའི་ལོ་གསར་སྐབས་དུ་བ་ཅིག་ལ་གསུངས་སོང་། ད་དེ་དུས་ནས་ཁས་ལེན་བྱས་བྱས་ནས་ཡོང་ཡ་བྱས། ཕྱི་ཟླ་7་པ་ལ་ཡོང་ཡ་བྱས་དེ་ཡོང་མ་ཐུབ། དེ་ནས་བརྒྱད་པ་ལ་ཡོང་ཡ་བྱས་དེ་ཡོང་མ་ཐུབ། ཕྱི་ཟླ་7་པ་ལ་ཡོང་མ་ཐུབ། ཨ་ནི་བརྒྱད་པའི་གི་ཟླ་ཤོག་ལ་ད་ཡོང་ཐུབ་བྱུང་སོང་དེ། ལག་ཁྱེར་དེ་ཚོ་འགྲིག་མ་འགྲིག་དེ་འདྲའི་ཐུག་ནས། དེ་བྱས་ནས་ད་ད་ལན་འདི་སླེབས་ནས་གཙོ་བོ་དེ་ཁོང་ཚོ་ལ་འཇིགས་བྱེད་ཀྱི་དབང་ཅིག་བྱས་ད། གཙོ་བོ་དེ་རེད། ཨ་ནི་དེའི་ཞོར་ལ་ད་ནང་ཆོས་ངོ་སྤྲོད་བྱེད་ཡ་དང་ཡང་དེ་འབྲེལ་ཡོད་ཀྱི་མི་དེ་འདྲ་ཁ་ཤས་ཐུག་ཡ་དང་ལས་དོན་གཙོ་བོ་དེའི་ཆེད་དུ་རེད་ད། ཨ་ནི་ངའི་དྲི་བ་གཉིས་པ་དེ་རིན་པོ་ཆེ་སྐུ་མདུན་གྱི་ཡིག་ཚང་ནང་ལོགས་ལ་ཆབ་སྲིད་ཞུ་ར། ཨ་ནི་ང་ཚོ་ལ་སྐུ་མདུན་གྱི་ཐུགས་འགན་དམ་བཅའ་ཞིག་གང་དང་གང་ཡིན་པའི་ངོ་སྤྲོད་གནང་དང་། ཨ་ནི་ལགས་སོ་ལགས་སོ། ད་སྐུ་མདུན་གྱི་ཐུགས་འགན་བཞི་ཞུས་པ་ཡིན་ན། ད་དང་པོ་དེ་སྐུ་མདུན་ནས་དེ་གསུང་གི་ཡོད་རེད། མི་ཞིག་ཡིན་པའི་ཆ་ནས་ཨ་ནི་འཛམ་བུ་གླིང་འདིའི་སྒང་ལ་ཡོད་བསྡད་པའི་མི་ཆ་ཚང་ལ་ད་ཞབས་འདེགས་ཞུ་ཡ། ད་ཞབས་འདེགས་ཞུ་ཡ་དེ་ཡང་ད་མི་དུང་ཕྱུར་70 80་ད་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད། བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་དགོས་ཀྱི་ཡོད་རེད། ད་དེ་གི་རྩ་བ་འདྲ་པོ་དེ་བྱམས་བརྩེ་ལ་ཐུག་བསྡད་ཤག་བསམ་པ་བཟང་པོ་བྱས་བསྡད་ཡ་དང་། ད་ནང་བཞིན་གྱི་མི་དུང་ཕྱུར་ད་70 80་ག་ཚོད་ཡོད་པ་ཡིན་ན་དེ་ཚང་མ་མི་གཅིག་གྱུར་ཆགས་བསྡད་ཡོད་རེད། བྱས་ཙང་མི་གཅིག་གྱུར་གྱི་འདུ་ཤེས་དེ་གལ་ཆེན་པོ་ཞེ་དྲག་འདུག་ད་ནང་བཞིན་འཛམ་བུ་གླིང་འདི་གི་ཤེས་ཡོན་གྱི་སྡེ་ཚན་གྱི་ནང་ལོགས་ལ་བྱམས་བརྩེ་གི་ད་ཤེས་ཡོན་དེ་ཞུ་དགོས་རེད་པས། བྱམས་བརྩེ་གི་བསླབ་བྱ་དེ་ཚོ་གྲས་དེ་ཡོང་དགོས་ཀྱི་འདུག་ཟེར་བྱས་ནས། ད་དེ་དར་སྤེལ་གཏོང་ཡ་དེ། མི་ཐམས་ཅད་ལ་ད་ཐོག་མ་ནས་བསམ་བློའི་ནང་ལོགས་ལ་བྱམས་བརྩེ་གི་ས་བོན་དེ་ཡོད་རེད། སེམས་པ་བཟང་པོ་གི་ས་བོན་དེ་ཡོད་རེད། དེ་ཡར་རྒྱས་གཏོང་དགོས་འདུག་ཟེར། དེ་འདྲའི་གི་ཐོག་ནས་ད་མི་རིགས་ཡོངས་རྫོགས་ལ་ཞབས་འདེགས་ཞུ་ཡ་དེ་ད་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་གཉིས་པ་དེ་ཆོས་པ་ཞིག་ཡིན་པའི་ཆ་ནས་ཆོས་ལུགས་མཐུན་སྒྲིལ་ལ་ད་ཤུགས་རྒྱག་ཡ། འཛམ་བུ་གླིང་འདིའི་ནང་ལོགས་ལ་ཆོས་ལུགས་ཆེན་པོ་བཞི་ད་ཡོངས་གྲགས་དེ་ཆགས་བསྡད་ཀྱི་ཡོད་རེད། ད་ཆོས་ལུགས་ཆོས་ལུགས་བར་དུ་ལ་གནའ་སྔ་མ་ཡིན་ན་ད་རྙོག་དྲ་དང་དཀའ་ངལ་དེ་འདྲ་མང་པོ་འཕྲད་ཡོད་རེད། བྱས་ཙང་དེ་ཡིན་ཙང་ཆོས་ལུགས་མཐུན་སྒྲིལ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཆོས་ལུགས་ཟེར་ཡ་དེ་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ནུས་པ་ཆེན་པོ་ཡོད་བསྡད་པ། ཆོས་ལུགས་སོ་སོ་ལ་རྗེས་འཇུག་པ་དཔེ་དུང་ཕྱུར་མང་པོ་ཡོད་བསྡད་པ་ཡིན་དུས་སྒང་འཛམ་བུ་གླིང་འདིའི་ནང་ལོགས་ལ་ད་ནུས་པ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ཆེ་ཤོས་རེད། བྱས་ཙང་དེ་ཚོ་བར་དུ་ལ་མཐུན་སྒྲིལ་མེད་པ་ཡིན་ན་ཉེན་ཁ་ཆེན་པོ་ཅིག་རེད་ལ། མཐུན་སྒྲིལ་ བྱེད་ཐུབ་དགོས་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འཛམ་བུ་གླིང་སྤྱི་གི་གནས་ཚུལ་གནས་སྟངས་ཡག་པོ་ཆགས་ཡ་ལ་ཡང་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་ཙང་ཆོས་པ་ཅིག་ཡིན་པའི་ངོས་ནས་ཆོས་ལུགས་ཕན་ཚུན་ལ་མཐུན་སྒྲིལ་བྱས་དེ་སྒང་ལ་ཤུགས་རྒྱག་གི་ཡིན། དེ་ད་ཐུགས་འགན་གཉིས་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་ཐུགས་འགན་གསུམ་པ་དེ་སྐུ་མདུན་བོད་པ་ཆགས་བསྡད་ཀྱི་ཡོད་རེད། བོད་པ་ཡིན་པ་མ་ཟད་བོད་མི་མང་གི་ད་སྐྱབས་བཅོལ་སའི་གི་དབུ་ཁྲིད་ཅིག་ཆགས་བསྡད་ཀྱི་ཡོད་རེད། བླ་ན་མེད་པའི་དབུ་ཁྲིད་ཅིག་བོད་མི་མང་གི་ངོས་ནས་ད་བསམ་བློའི་ནང་ལོགས་ལ་དད་གུས་ཆེ་ཤོས་ཞུ་ས་དང་དགའ་པོ་ཆེ་ཤོས་བྱེད་སའི་གི་ད་བསམ་བློའི་དབུ་ཁྲིད་ཞུ་བ་ཡིན་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཅིག་ཡིན་པའི་ངོས་ནས་ད་བོད་ཀྱི་ཆོས་དང་རིག་གཞུང་། ད་ཆོས་དང་རིག་གཞུང་ག་པར་ཡོད་རེད་ཟེར་ན་བོད་ཀྱི་སྐད་ཡིག་ནང་ལོགས་ལ་ཡོད་རེད། ཨ་ནི་སྐད་ཡིག་དེ་སྲུང་སྐྱོབ་དར་སྤེལ་གཏོང་ཡ་མི་ཉམས་པ་བྱེད་ཡ། ཨ་ནི་ད་ག་ནང་བཞིན་བོད་ཀྱི་ལུང་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁོར་ཡུག་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བོད་ཀྱི་ཁོར་ཡུག་དེ་འཛམ་བུ་གླིང་གི་ཁོར་ཡུག་དང་འབྲེལ་བ་ཆེན་པོ་ཡོད་པ་ཙམ་དུ་མ་ཟད་པའི་འཛམ་བུ་གླིང་གི་ཁོར་ཡུག་ལ་ཤུགས་རྐྱེན་ཆེན་པོ་སྤྲད་ཐུབ་མཁན། ཤུགས་རྐྱེན་ཆེ་ཤོས་སྤྲད་མཁན་གྲས་ཀྱི་དེ་འདྲའི་གི་ད་ཁོར་ཡུག་བོད་ཀྱི་ས་ཆའི་གི་གནས་བབ་དེ་དམིགས་བསལ་ཆགས་བསྡད་ཡོད་རེད། དེ་ཚོ་ཁོར་ཡུག་སྲུང་སྐྱོབ་བྱེད་ཡ་ལ་སོགས་པ་དེ་ཚོའི་ཐོག་ནས་ད་ག་རེ་ཟེར་དགོས་རེད། བོད་ཀྱི་འགན་དེ་མུ་མཐུད་ནས་བཞེས་ཡིན། བོད་མི་མང་ལ་ཞབས་འདེགས་དེ་མུ་མཐུད་ནས་དེ་ཞུ་གི་ཡིན་ཟེར་བྱས་ནས་ད་ཐུགས་འགན་གསུམ་པ་དེ་གསུངས་ཡོད་རེད། ད་ཐུགས་འགན་བཞི་པ་དེ་སྐུ་མདུན་ད་ཆབ་སྲིད་ཀྱི་གནས་སྟངས་དང་བོད་ནང་ལོགས་ལ་དཀའ་ངལ་ཅིག་ད་བྱུང་བྱས་ཤིང་། ད་དཀའ་ངལ་དེ་ཡང་ཕྱི་ལོགས་ནས་དཀའ་ངལ་བཟོ་མཁན་ཅིག་སླེབས་པ་ཡིན་ཙང་། དེའི་རྐྱེན་བྱས་བྱས་ནས་རྒྱ་གར་ལ་ད་ཕེབས་དགོས་ཆགས་པ་རེད། ད་རྒྱ་གར་ལ་ཕེབས་ནས་དུས་ད་ལྟའི་བར་དུ་ལོ་60་ལྷག་ཙམ་འགྲོ་གི་ཡོད་རེད། 59་ལོ་ལ་ཕེབས་ནས། ཨ་ནི་དུས་ཚོད་དེའི་རིང་ལ་ད་དུས་ཡུན་རིང་པོ་ཅིག་གི་རིང་ལ་རྒྱ་གར་གཞུང་གི་ཐོག་མ་ད་ག་རེ་ཟེར་དགོས་རེད། སྣེ་ལེན་གནང་པ་ནས་བཟུང་སྟེ་ད་ལྟའི་བར་དུ་རྒྱ་གར་གཞུང་དང་མི་མང་གིས་སྐུ་མདུན་ལ་ཧ་ལས་པའི་ཆེ་མཐོང་ཆེན་པོ་དང་གུས་བརྩི་ཆེན་པོ་ཞུས་ནས་རྒྱ་གར་གྱི་གཞུང་དང་མི་མང་གི་སྐུ་མགྲོན་གནང་བྱས་བྱས་ནས་རྒྱ་གར་ལ་བཞུགས་བསྡད་ཡོད་རེད། བྱས་ཙང་སྐུ་མདུན་ནས་མཚམས་མཚམས་གསུང་དུས་སྒང་ལ་སྐུ་རྩེད་ཐོག་ནས་རྒྱ་གར་གྱི་སྐུ་མགྲོན་དུས་ཡུན་རིང་ཤོས་དེ་ང་ཆགས་བསྡད་ཡོད་ཟེར་བྱས་ནས་དུས་ཚོད་རིང་ཤོས་དེ་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་རྒྱ་གར་ད་གཞུང་དང་མི་མང་དེ་ང་ཚོ་ལ་བཀའ་དྲིན་ཆེན་པོ་ད་སྐུ་མདུན་ལ་དེ་འདྲའི་གི་ཕྱག་རོགས་དང་ཞབས་ཕྱི་ཤུགས་ཆེན་པོ་ཞིག་ཞུས་ཡོད་པ་ཡིན་དུས་སྒང་ལ་ད་དེ་གི་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་ད་རྒྱ་གར་གཞུང་དང་མི་མང་ལ་ཕར་ལག་རྟགས་ཕུལ་སོང་བ་དེ་ལ་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་བྱེད་དགོས་ཀྱི་འདུག་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་དེ་ད་ག་ཟེ་རྒྱ་གར་རང་ཉིད་ཀྱི་གནའ་བོའི་གི་སྲོལ་རྒྱུན་གྱི་དེ་འདྲའི་གི་ཅིག་རིག་གནས་ཡིན་པ་ཙམ་མ་ཡིན་པ། རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་དེ་གིས་དུས་ད་ལྟའི་གནས་སྐབས་ལ་ཡང་འཛམ་བུ་གླིང་ཡོངས་རྫོགས་ལ་ཕན་ཐོགས་ཡོང་གི་ཡོད་པ། དཔེར་ན་རྒྱ་གར་གནའ་རབས་ཀྱི་རིག་གཞུང་གི་ནང་ལོགས་ལ་སེམས་ཁམས་རིག་པའི་གི་རྣམ་གཞག་མང་པོ་ཡོད་རེད། ཨ་ནི་ཞི་གནས་དང་ལྷག་མཐོང་གི་སྒོམ་གྱི་སྐོར་ལ་མང་པོ་ཡོད་རེད། དེ་ནས་འཚེ་མེད་ཞི་བའི་ལྟ་གྲུབ་དེ། ད་སྐུ་མདུན་ནས་དེ་གསུང་གི་འདུག་རྒྱ་གར་གྱི་ད་ག་རེ་ཟེར་དགོས་རེད། རང་དབང་འཐབ་རྩོད་པ་དང་རྒྱལ་ཁབ་སླར་གསོ་བྱེད་མཁན་གྷན་དྷི་ཇི། ཁོང་གིས་ད་འཚེ་མེད་ཞི་བའི་ལྟ་གྲུབ་དེ་འཛམ་བུ་གླིང་ལ་བཏོན་པ་རེད། འཛམ་བུ་གླིང་ལ་རྒྱ་གར་གྱི་འཚེ་བ་མེད་པའི་ལྟ་གྲུབ་དེ་སྟོན་ཐུབ་པ་བྱུང་ཡོད་རེད། དེ་བཏོན་ནས་འཛམ་བུ་གླིང་གི་སྣེ་ཁྲིད་མཁན་འདྲ་བོ་ཞིག་གནང་ཐུབ་ཡོད་རེད། ད་ད་ལྟའི་གནས་སྐབས་ལ་རྒྱ་གར་གྱི་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་རྒྱབ་རྟེན་གྱི་རིག་གཞུང་སྙིང་རྗེ་གི་རིག་གཞུང་དེ་རེད་བ། བྱམས་བརྩེ་གི་རིག་གཞུང་དེ་འཛམ་བུ་གླིང་ལ་སྟོན་ཡག་དང་། དེ་སྟོན་བྱས་བྱས་ནས་ད་འཛམ་བུ་གླིང་གི་སྣེ་ཁྲིད་མཁན་ཅིག་བྱེད་ཡག་གི་དུས་ཚོད་དུས་ལ་བབ་ཡོད་རེད་ཟེར་བྱས་ནས། བྱས་ཙང་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་བྱེད་དགོས་ཀྱི་འདུག་གནའ་རབས་ཀྱི་རིག་གཞུང་འདི་འདྲ་ཅིག་རེད། གལ་ཆེན་པོ་འདི་འདྲ་ཅིག་རེད་གསུངས་བྱས་བྱས་ནས་ཚོ་གསལ་པོ་ཅིག་བཟོས་བྱས་བྱས་ནས་རྒྱ་གར་ལ་ཕར་ཕྱག་རྟགས་ལ་ཕུལ་ཡག་དེ། འོ་ད་དེ་ཐུགས་འགན་བཞི་པ་དེ་ཆགས་བསྡད་ཡོད་རེད། དེ་བྱས་ན། ཨ་ནི་ངའི་དྲི་བ་གསུམ་པ་དེ་རིན་པོ་ཆེ་དང་པོ་བོད་ནས་རྒྱ་གར་ལ་ཕེབས་དུས་སྐབས་སུ་རེ་བ་དང་ཚོར་བ་ག་རེ་བྱུང་སོང་ང་ཚོ་ལ་ངོ་སྤྲོད་ཞིག་གནང་དང་། ང་རྒྱ་གར་ལ་ཚུར་ཡོང་དུས་སྒང་ལ་དང་པོ་ཡོང་དུས་བོད་ནས་ཚུར་ཡོང་དུས་སྒང་ལ་ཁྱེད་རང་ལ་ཆུང་གི་རེད། ཆུང་ཆུང་རེད། ལོ་11། 11་བརྒལ་ཙམ་ཡིན་གྱི་རེད། 11་གི། ལོ་ཆུང་ཆུང་རེད། 11 12། དེ་འདྲ་ཞིག་སྐྱེས་ཙང་རེད། ད་གང་ཡིན་ཟེར་ན། དང་པོ་ང་སྐྱེས་ས་གི་ལུང་པ་དེ་ནས་ བོད་ནང་ལོགས་ཀྱི་ད་ལུང་པ་གཞན་དག་ཅིག་ལི་ཐང་གི་ལུང་པ་གཞན་དག་ཅིག་ལ་ང་དེ་སློབ་སྦྱོང་ལ་ཕྱིན་པ་རེད། དེ་ཕྱིན་ནས་དེ་ནས་ཚུར་ང་རྒྱ་གར་སླེབས་རྒྱུ་རེད། ཇི་ལྟར་དེ་དུས་སྒང་ལོ་11་12་བར་ལ་འགྲོ་བསྡད་ཀྱི་ཡོད་རེད། དེ་དུས་ཚུར་ཨ་ཞང་ད་བཀའ་དྲིན་ཅན་ཅིག་ཡོད་རེད། ཁོང་གིས་ཚུར་ཁྲིད་ཡོང་ཡ་ཅིག་མ་གཏོགས་དམིགས་བསལ་གྱི་བསམ་བློ་མང་པོ་འཁོར་ཐུབ་ཡ་དེ་ཞེ་དྲག་ཡོད་མ་རེད། ད་ཡིན་ན་ཕ་ཡུལ་ལ་རྒན་ལགས་ཅིག་ཡོད་རེད། རྒན་ལགས་ཁོང་གིས་རྒྱ་གར་ལ་འགྲོ་དགོས་ཀྱི་རེད། རྒྱ་གར་ལ་སློབ་སྦྱོང་བྱེད་གར་འགྲོ་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་རྒྱ་གར་ལ་བཞུགས་ཡོད་རེད། རྒྱལ་བ་རིན་པོ་ཆེ་མཇལ་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་ལ་བཀའ་སློབ་ཞུས་ནས་ག་རེ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཁོང་ལ་བཀའ་སློབ་ཞུ་དགོས་ཀྱི་རེད་ཟེར། ང་ཚོ་ཕ་ཡུལ་གྱི་རྒན་ལགས་ཅིག་ཡོད་རེད། རྒན་བསྟན་འཛིན་འཕྲིན་ལས་ཞུ་ཡ་ཅིག་ཁོང་གིས་ད་སྐུལ་མ་གཏོང་ཡ། གཙོ་བོ་ཁོང་གིས་ད་སྐུལ་མ་བཏང་འགྲོ་དགོས་རེད་གསུངས་ནས་འགྲོ་ཡག་གི་ད་ལམ་སྟོན་དང་རོགས་རམ་དང་ཚང་མ་ཁོང་གིས་ལམ་སྟོན་གནང་ནས་དེ་ནས་ཚུར་ཡོང་རྒྱུ་རེད། ད་དེ་གི་ཚོར་བ་ཅིག་མ་གཏོགས་ད་རྒྱལ་བ་རིན་པོ་ཆེ་མཇལ་ཡ་ཡོད་རེད་ཟེར་དེ་འདྲའི་དང་། ཨ་ནི་དགོན་པ་སེ་ར་དགོན་པ་དང་གདན་ས་གསུམ་དེ་འདྲའི་ཅིག་ནང་ལོགས་ལ་སློབ་སྦྱོང་བྱས་དཔེ་ཆ་ལྟ་ནས་བསྡད་དགོས་ཀྱི་རེད་ཟེར་དེ་ཙམ་མ་གཏོགས་དེ་ལས་བརྒལ་ནས་མང་པོ་ཧ་གོ་གི་མ་རེད་བསམ། ད་ལྟ་དེ་དུས་སྒང་ལ་བསམ་བློ་མང་པོ་ཡོད་པ་དེ་ད་ལྟ་དྲན་གྱི་མི་འདུག་ཕལ་ཆེར་བསམ་བློ་དེ་འདྲ་ཅིག་ཐོག་སླེབས་ཡོད་རེད་ད། ལགས། ཨ་ནི་ངའི་དྲི་བ་བཞི་པ་དེ། རིན་པོ་ཆེ་ང་ཚོ་ཡི་བོད་པའི་གཞོན་སྐྱེས་རྣམས་ལ་བཀའ་སློབ་དང་གི་རེ་བ་ག་རེ་ཡོད་པས། ད་འདི་བཀའ་སློབ་ཞུ། ད་བཀའ་སློབ་ཞུ་ཐུབ་ཡ་ད་མི་ཚེ་གང་མི་འདུག་དེ་ད་རེ་བ་ཞུ་ན་རེ་སེམས་ནང་ལོགས་ལ་འདི་འདྲའི་ཅིག་ཡོང་ཆོག་པ་བསམ་ཡ་དེ་འདྲའི་ཡང་ནས་ཡང་དུ་བསམ་བློ་ནང་ལོགས་ལ་སླེབས་བསྡད་ཀྱི་འདུག་ད་ང་ཚོ་བོད་པའི་གི་གནས་སྟངས་དེ་ཧ་ཅང་གི་དེ་རེད། ག་ཟེར་བ་རེད། ད་ཉག་ཕྲ་བོ་དང་འགན་ལྗིད་པོ་དང་ཉེན་ཁ་ཆེ་ཤོས་ཅིག་གི་སྐབས་ལ་སླེབས་བསྡད་ཡོད་རེད། ད་ང་ཚོ་བོད་པ་ལ་ད་ལྟ་ལས་ལྷག་པའི་དཀའ་ངལ་ཆེན་པོ་ཅིག་ད་དཀའ་ངལ་ཆེ་ཤོས་འཕྲད་བསྡད་པའི་སྐབས་ཆགས་བསྡད་ཡོད་རེད། ང་ཚོ་བོད་པ་ལ། གང་ཡིན་ཟེར་ན་སོ་སོ་ལུང་པའི་ནང་ལོགས་ལ་སོ་སོའི་གི་ཆོས་དང་རིག་གཞུང་ང་རང་ཚོ་གི་ད་འདོད་པ་ནང་བཞིན་དང་ཆོས་དང་རིག་གཞུང་ལ་སྲུང་སྐྱོབ་ད་བྱེད་དགོས་ཡ་དེ་ཚོ་གྲས་དེ་བྱེད་མ་ཐུབ་ཡ་ཅིག་དེ་འདྲའི་གི་གནས་སྟངས་ཛ་དྲག་པོ་ཅིག་སླེབས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་ང་ཚོ་ལ་ད་དུས་ཚོད་དམིགས་བསལ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དུས་ཚོད་འདི་འདྲ་ཅིག་སྐབས་ལ་ང་ཚོ་བོད་རང་གི་ད་ལྟའི་གི་གནས་བབ་གནས་སྟངས་ག་འདྲ་ཅིག་ཡོད་པ་དེ་ཤེས་པར་བྱས་ནས་དེ་ཧ་གོ་བ་བྱས་ནས། ཨ་ནི་དེ་ལ་དཔག་པའི་གཞོན་སྐྱེས་ཚོའི་ངོས་ནས་བོད་སྲུང་སྐྱོབ་བྱེད་ཡ། བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱག་ཡ། བོད་དེ་ད་ལྟ་ཉམས་བསྡད་ཡོད་དེ་ཉམས་ཆག་ཕྱིན་ཡོད་པ་དེ་ཡར་ཉམས་པ་སླར་གསོ་བྱས་ནས་ཡར་དར་སྤེལ་གཏོང་ཐུབ་ཡ་ཅིག་བོད་དེ་ཅིག་ནུས་པ་དང་ལྡན་པ་ཅིག་བཟོ་ཡ་ཅིག་དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། རིག་གཞུང་གི་ཐོག་ནས་ཡིན་ན་རེད། སྐད་ཡིག་གི་ཐོག་ནས་ཡིན་ན་རེད། ད་གོམས་གཤིས་དེ་འདྲའི་ཐོག་ནས་ཡིན་ན་རེད། ཆོས་ལུགས་ཀྱི་ཐོག་ནས་ཡིན་ན་རེད། ད་ནི་ཁོར་ཡུག་གི་ཐོག་ནས་ཡིན་ན་རེད། ཚང་མ་ཕྱོགས་ཚང་མ་ནས་ནུས་པ་དང་ལྡན་པ་ཅིག་བཟོ་ཐུབ་དགོས་ཡ་དེ། ད་ང་ཚོ་གི་ཁ་ཚ་དགོས་གཏུགས་ཀྱི་ད་ལྟ་ནས་བྱེད་དགོས་ཡ། ད་འདི་སང་ཉིན་གནངས་ཉིན་ག་ལེ་ག་ལེ་འཆར་གཞི་བཏིང་ནས་བྱས་ན་འགྲིག་ཡ་བཟོ་འདྲ་ཅིག་མ་རེད། ད་ལྟ་ནས་བྱེད་དགོས་ཡ་གི་དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད། ང་ཚོ་བོད་པ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས། བོད་པ་ལ་བོད་པའི་ཁྱད་ཆོས་ཡོད་རེད། ཐུན་མོང་མ་ཡིན་པ་ཡོད་རེད། བོད་པའི་མི་ལ་ཡང་བོད་པའི་མི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་དེ་ཡིས་ང་ཚོ་ཕྱི་ལོགས་ལ་ད་ལྟ་ད་འདི་སྐུ་དང་དེ་ཚོ་སྐུ་གི་རྣམ་འགྱུར། འདི་ལ་སྐུ་མང་པོ་འདུག་དེ་ཚོ་སྐུ་དེ་བཟོ་ལྟ་མི་འདྲ་བ་ཡོད་པ་དེ་ཚོ་ཡང་ང་ཚོ་བོད་པའི་གི་བཟོ་སྟངས་དང་ཁྱད་ཆོས་ཡོད་བསྡད་པ་དེ་འདྲས་རེད། ཕྱི་ལོགས་ཀྱི་གཞས་སྣ་འཁྲབ་སྟོན་དང་དེ་ཚོའི་ཐོག་ནས་ཡང་ང་ཚོ་བོད་པའི་གི་ཁྱད་ཆོས་ཡོད་རེད། ཁ་ལག་ཟ་སྟངས་དུག་ལོག་གོན་སྟངས་དེ་ཚོ་ཡང་ཕྱི་གི་ཆ་ཤས་ཅིག་རེད། མིག་གིས་མཐོང་ཡ་ཡོད་བསྡད་པ་ཅིག་རེད། ད་གཙོ་བོ་ཅིག་ང་ཚོ་བོད་པའི་ཆོས་དང་རིག་གཞུང་དེ་ང་ཚོ་སྐད་ཡིག་གི་ཐོག་ནས་ཡོད་རེད། ང་ཚོ་སྐད་ཀྱི་ནང་ལོགས་ལ་བོད་པའི་གི་སྐད་ཆ་བཤད་སྟངས་མི་འདྲ་བ། སྐད་ཀྱི་ནང་ལོགས་ལ་ག་རེ་ཟེར་དགོས་རེད། རྣམ་འགྱུར་སྟོན་སྟངས་མི་འདྲ་བ། གུས་ཞབས་བྱེད་སྟངས་མི་འདྲ་བ། སྐད་ཁོ་རང་གི་ཁྱད་ཆོས་མི་འདྲ་བ། དེ་བོད་པའི་སྐད་ཆ་བཤད་སྟངས་ཀྱི་ཐོག་ནས་བོད་པའི་གི་དེ་ཡོད་རེད། ཁྱད་ཆོས་མི་འདྲ་བ་ཡོད་པ་དེ་ཚོ་བདག་པོ་རྒྱག་ཐུབ་དགོས་ཡ། ད་ག་ནང་བཞིན་བོད་པའི་བསམ་བློའི་ནང་ལོགས་ལ་བོད་པའི་གི་བསམ་བློ་ཐུན་མོང་མ་ཡིན་པ་ཡོད་རེད། བསམ་པ་གཙང་མ་གཙང་རྐྱང་། ང་ཚོ་བོད་ཀྱི་ས་ཆ་དེ་གངས་རི་བསྐོར་ནས་ཡོད་རེད། གངས་རི་དཀར་པོ་གཙང་མ་ཡོད་པ་ནང་བཞིན་ང་ཚོ་བོད་པའི་གི་བསམ་བློ་དེ་གཅིག་བོད་མི་རིགས་ཀྱི་བསམ་བློ་དེ་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་བསམ་བློ་གུ་ཡངས་པོ། སེམས་པ་གཙང་མ། ག་རེ་ཟེར་བ་རེད་ད། མདུན་དང་རྒྱབ་གཉིས་སུ་བྱེད་དེ་འདྲའི་བྱེད་མི་ཤེས་མཁན། མི་བྱེད་མཁན། ཨ་ནི་མི་རྒན་པ་ལ་གུས་ཞབས་བྱེད་མཁན། ཡ་རབས་ཀྱི་སྤྱོད་པ་ཡོད་བསྡད་མཁན། ད་ངག་གི་ཐོག་ནས་ཡ་རབས་ཡོད་བསྡད་མཁན། ལུས་ཀྱི་སྤྱོད་པའི་ཐོག་ནས་ཡ་རབས་ཡོད་བསྡད་མཁན། བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཡ་རབས་ཀྱི་བསམ་བློ་ཡོད་བསྡད་མཁན། ཕྱོགས་མང་པོ་ཅིག་ནས་མི་འདྲ་བ་ཡོད་རེད་ད། ག་སོ་ཅིག་སྤུ་གུ་ཆུང་ཆུང་གི་བསམ་བློ་དེ་དྲི་མ་མེད་པ་བཟོ་འདྲ། ལྷད་མེད་པ་བཟོ་འདྲ་ཅིག་འདུག་བ། ལྷད་རྩ་ནས་མེད་བསྡད་པ་དཔེ་རས་དཀར་པོ་ནང་བཞིན། འོ་བོད་པའི་གི་བསམ་བློ་དེ་དེ་འདྲའི་གི་གཤིས་ཀ་ཅིག་ཡོད་རེད་ད། གཡོ་སྒྱུ་ཁྲམ་པ་ཞེ་དྲག་མེད་བསྡད་མཁན་བཟོ་འདྲ་ཅིག་སྤྱི་བཏང་གི་ཆ་ནས་རེད་ད། ད་ཡང་མི་གཅིག་ནས་གཅིག་ནས་དེ་འདྲ་དུ་ཡོང་གི་རེད། སྤྱི་ཡོངས་ཀྱི་ཆ་ནས་ང་ཚོ་བོད་པ་ལ་ཁྱད་ཆོས་མི་འདྲ་བ་མང་པོ་ཡོད་རེད་ད། དེ་དང་འབྲེལ་ནས་ཆོས་དང་རིག་གཞུང་དང་འབྲེལ་ནས་བསམ་བློ་དེ་ད་ཧ་ལས་པའི་མང་པོ་ཡོད་རེད་ད། ཆོས་དང་འབྲེལ་བྱས་ཀྱི་དཔེར་ན། ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ཟེར་གྱི་དེ་འདྲའི་གི་བོད་པའི་གི་ཁྲིམས་དེ་འདྲ་ཡོད་རེད། དེ་དང་འབྲེལ་ནས་བསམ་བློ་གཏོང་ན་དེ་འདྲ་ཡོང་གི་ཡོད་རེད་ད། དེ་ཚོ་ད་མི་ཡ་འཚར་ལོངས་བྱུང་ནས་ཁྲིམས་བཟོས། བསླབ་བྱ་རྒྱབ་དེ་འདྲའི་གི་ཐོག་ནས་བསམ་བློ་བཅོས་ནས་ཡོང་དེ་ཅེས་ཆགས་བསྡད་ཀྱི་ཡོད་རེད། གཙོ་བོ་དེ་འདྲའི་ཅིག་དང་འབྲེལ་ནས་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཁྱད་ཆོས་མང་པོ་ཡོད་རེད། དེ་ཚོ་བདག་པོ་རྒྱག་ཐུབ་དགོས་ཡ། ད་གང་ལྟར་བོད་པའི་མི་རིགས་ཅིག་ཡིན་ཚར་ཡོད་རྗེས་ལ་བོད་པའི་མི་རིགས་ཀྱི་ཁྱད་ཆོས་ཡོད་པ་ཅིག་བོད་པའི་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རྣམ་པ་དང་ཁྱད་ཆོས་དང་། ད་ནང་བཞིན་ཁོའི་ཡོན་ཏན་དེ་ཚོ་གྲས་དེ་ངེས་པར་དུ་ལྡན་པ་ཅིག་དེ་མ་གཏོགས་བོད་པའི་མི་རིགས་ཡིན་པ་གང་ཞིག་ཅིག་ལ། བསམ་བློ་བཏང་སྟངས་དེ་ཕྱི་རྒྱལ་གྱི་བསམ་བློ་བཏང་སྟངས། སྐད་ཆ་བཤད་སྟངས་དེ་ཕྱི་རྒྱལ་སྐད་བཤད་སྟངས། བསམ་བློ་དང་པོ་སྐད་ཆ་དང་པོ་དེ་ཕྱི་རྒྱལ་སྐད་བཤད། ཨ་ནི་དེའི་གཉིས་པ་དེ་ཕྱི་རྒྱལ་སྐད་དེ་བོད་སྐད་ལ་ཕར་བསྒྱུར་བྱས་བྱས་ནས་ཨ་ནི་སྐད་བཤད་འོང་དུས་སྒང་ལ། ཕྱི་རྒྱལ་ཅིག་གིས་བོད་སྐད་རྒྱག་བསྡད་པའི་བཟོ་འདྲ། དེ་འདྲའི་བྱེད་དུས་སྒང་ལ་ང་ཚོ་སོ་སོ་གི་སྐད་དེ། རང་བཞིན་གྱི་སྐད་དེ་བོད་སྐད་མ་ཡིན་པ་ཆགས་པ་རེད། བསམ་བློ་རང་བཞིན་གྱི་བསམ་བློ་དེ་བོད་པའི་བསམ་བློ་མ་ཡིན་པ་ཆགས་པ་རེད། རང་བཞིན་གྱི་སྤྱོད་པ་དེ་བོད་པའི་སྤྱོད་པ་མ་ཡིན་པ་ཆགས་པ་རེད། བོད་པའི་སྤྱོད་པ་དང་བོད་པའི་སྐད་དང་བོད་པའི་གི་ལུས་ཀྱི་སྤྱོད་པ་དང་བསམ་བློ་དེ་ཚོ་གྲས་དེ་རིམ་པ་གཉིས་པ་ཅིག་ཆགས་བྱས་ནས། ད་རིམ་པ་གཉིས་པ་ཅིག་ཆགས་ཚར་དུས་སོ་སོ་དངོས་གནས་བྱས་ན་བོད་པ་མཚན་ཉིད་མ་ཚང་བ་ཅིག་ཆགས་འགྲོ་བ་རེད་ད། མི་རིགས་གཞན་པ་ཅིག་གིས་བོད་པ་འཁྲབ་བཞག་པའི་བཟོ་འདྲ་ཅིག་མི་ཕྱི་རྒྱལ་མི་གཅིག་གིས་བོད་པའི་དུག་ལོག་གྱོན་ནས་བོད་པ་ཡིན་མདོག་མདོག་བྱས་ཡོད་རེད། དེ་བཟོ་འདྲ་ཅིག་ཆགས་འགྲོ་གི་རེད། བྱས་ཙང་དེ་ཧ་ལས་པའི་གལ་ཆེན་པོ་རེད། སོ་སོ་གི་སྒང་ལ་ཡོད་བསྡད་པའི་བོད་པའི་ཁྱད་ཆོས་དེ་ཚོ་གྲས་དེ་བརླག་མ་ཤོར་བ་བྱས་ཏེ་ད་བོད་པ་ཅིག་ཡིན་ཚར་བའི་རྗེས་ལ་ངེས་པར་དུ་དེ་བའི་ཨང་ཀི་དང་པོ་ལ་བཞག་ནས་དེ་བྱེད་དགོས། ལྷག་པར་དུ་དེང་སང་གི་དུས་ཚོད་ལ་ངེས་པར་དུ་དེ་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན་བོད་དེ་ད་ལྟ་མུ་མཐུད་ནས་གསོན་པོ་བྱས་ནས་བསྡད་ཀྱི་རེད་པས། མུ་མཐུད་ནས་ག་སོ་བསྡད་ཐུབ་ཡ་དེ་ཡོད་རེད་པས། ད་མུ་མཐུད་ནས་བསྡད་མ་ཐུབ་པ་བྱས་ནས་ཤི་འགྲོ་གི་རེད་ཟེར་ན། ད་ཤི་དང་གསོན་གཉིས་བར་ལ་ཐག་མ་ཆོད་པ་བྱས་ནས་ད་དེ་འདྲའི་གི་ཛ་དྲག་པོ་ཅིག་རེད། ད་བོད་ནང་ལོགས་ལ་བོད་པ་ལ་ད་ལྟ་ལས་ལྷག་པའི་ཉེན་ཁ་ཆེ་བ་ཅིག་ད་ལྟའི་གནས་སྐབས་ལ་འཕྲད་བསྡད་པའི་ཉེན་ཁ་འདི་ལས་ཆེ་བ་ཅིག་ལོ་རྒྱུས་ཀྱི་ཐོག་ནས་བྱུང་མྱོང་ཡོད་མ་རེད། ད་འདི་ཉེན་ཁ་ཆེན་པོ་འདི་ང་རང་ཚོའི་ངོས་ནས་བཟོས་ཡོད་མ་རེད། ཕྱི་ལོགས་ནས་ཚུར་བཟོ་ག་སླེབས་པ་རེད་བ། ག་སོ་རེད། ད་རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་གྱི་ད་བསམ་བློ་ཟེར་ལབ་དགོས་ཀྱི་རེད་པས། ད་གང་ལྟར་འདྲ་མ་འདྲ་ཡོད་ཀྱི་རེད། བསམ་བློ་ག་འདྲ་བཏང་ཡིན་ན་ཕྱི་ལོགས་ནས་དེ་འདྲའི་ཅིག་སླེབས་བྱས་བྱས་ནས་དེའི་དབང་གིས་བོད་མི་རིགས་ལ་ད་ལྟའི་བར་དུ་འཕྲད་མྱོང་མེད་བསྡད་པའི་ཉེན་ཁ་ཅིག་འདི་ག་རེ་ཟེར་ན། སྲོག་ཤོར་ཡ། བོད་མི་རིགས་ཁོ་རང་ཤི་འགྲོ་ཡ་གི། བོད་མི་རིགས་ཁོ་རང་རྩ་མེད་འགྲོ་ཡ་གི་ཉེན་ཁ་དེ། བོད་མི་རིགས་ཡོངས་སུ་རྫོགས་པ་རེད་ད། བོད་མི་རིགས་ཡོངས་སུ་རྫོགས་པ། བོད་ཀྱི་སྐད་ཡིག་ཡོངས་སུ་རྫོགས་པ། བོད་ཀྱི་ཆོས་ཡོངས་སུ་རྫོགས་པ། བོད་ཀྱི་ཁོར་ཡུག་ཡོངས་སུ་རྫོགས་པ། ཚང་མ་རྩ་མེད་འགྲོ་ཡ་གི་ཉེན་ཁ་ཆེ་ཤོས་དེ་ད་ལྟ་སླེབས་ཡོད་རེད། དེ་ཉེན་ཁ་དེ་ད་བསམ་བཞིན་དུ་བཟོས་པ་ཡིན་ན་ག་རེ་གང་ལྟར་བཟོས་པ་རེད་བ། དབང་སྒྱུར་ཅིག་གི་འོག་ནས་སླེབས་པ་རེད། དེ་འདྲའི་གི་ད་ཉེན་ཁ་ཆེན་པོ་ཅིག་འཕྲད་བསྡད་པའི་སྐབས་རེད་ད། དེ་ལས་ལྷག་པའི་ཉེན་ཁ་ལོ་རྒྱུས་ན་བྱུང་མྱོང་མེད་པ་རེད། མཚམས་མཚམས་ང་ཚོ་རྒྱག་རིང་རྒྱག་རྒྱལ་ཁབ་གཞན་དག་གིས་ཚུར་རྙོག་དྲ་བཟོས་དེ་འདྲ་བྱུང་ཡོད་རེད། དེ་དུས་ཚོད་ཐུང་ཐུང་རེད། ལོ་རྒྱུས་ཐོག་བལྟས་པ་ཡིན་ན་ད་ད་ལྟ་ལོ་60་ལྷག་ཕྱིན་ཚར་བ་རེད། བྱས་ཙང་དེ་ཡིན་ཙང་གཞོན་སྐྱེས་ཚོ་གི་གནས་སྟངས་དེ་ཤེས་པར་བྱས་ནས། སྤྱི་བཏང་གི་རང་དབང་ཡོད་མཁན་གྱི་གཞོན་སྐྱེས་ཚོ་ལས་ལྷག་པའི་དམ་བཅའ་བཞག་འགན་བླངས། ལས་འགུལ་སྤེལ། བསམ་བློ་བཏང་། མཐུན་སྒྲིལ་བྱེད། ང་ཚོ་ལ་གཞི་རྩའི་ཆ་ནས་རྩ་བའི་གི་གཅིག་གྱུར་གྱི་ དེ་ཡོད་རེད། རྩ་དོན་ཡོད་རེད། གཅིག་གྱུར་གྱི་དམིགས་ཡུལ་ཡོད་རེད། ང་ཚོ་ལ་གཅིག་གྱུར་གྱི་བསམ་བློ་ཡོད་རེད། དེ་ཤེས་པ་བྱེད་བྱས་ནས་གཞན་དག་དེ་ཚོ་རིམ་པ་གཉིས་པར་གལ་ཡོད་མ་རེད། བསམ་བློ་ཏོག་ཙམ་ཏོག་ཙམ་མི་མཐུན་པ་དེ་ཚོ་འདྲ་དེ་ག་རེ་རིམ་པ་འོག་མ་རེད། དེ་གལ་ཡོད་མ་རེད། དེ་ཚོ་གཙོ་བོ་མ་བྱེད་པ་བྱེད། གཙོ་བོ་དེ་ང་ཚོ་ལ་གཞི་རྩའི་གི་དམིགས་ཡུལ་གཅིག་པ་ཡོད་བསྡད་པ་དེ་ག་དུས་ཡིན་ན་མ་བརྗེད་པ་བྱེད་བྱས་ནས་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད། ཨ་ནི་ངའི་དྲི་བ་ལྔ་པ་དེ། ད་ལོ་བྱམས་བརྩེའི་ལོ་ར། ཨ་ནི་ང་ཚོ་འཛམ་གླིང་ནང་ལ་བྱམས་བརྩེ་ཤུགས་ཆེན་པོ་ག་འདྲས་སྟོན་དགོས་ར། ང་ཚོ་ཨ་ནི་ཡང་ང་ཚོ་བྱམས་བརྩེ་དེ་ག་འདྲས་ཐབས་ཤེས་བྱེད་དགོས་ར། ད་འདི་ད་བྱམས་བརྩེའི་ལོ་སྲུང་བརྩི་ཞུ་གི་ཡིན་ཟེར་བྱས་ནས་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གཞུང་གི་དྲིལ་བསྒྲགས་འདུག་སེ་བྱས་པ་རེད། ཡིད་བཞིན་ནོར་བུའི་བཀའ་དྲིན་རྗེས་དྲན་གྱི་ཆེད་དུ། དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན། དེ་ཆགས་ཀྱི་ཡོད་རེད། ང་རང་ཚོ་རྩ་བའི་བླ་མ། བོད་མི་རིགས་ཀྱི་བླ་ན་མེད་པའི་དབུ་ཁྲིད་ད་བོད་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་རྫོགས་ཀྱི་བསམ་བློ་བཞག་ས་ད་བསམ་བློ་གི་བརྟེན་ས་རེ་བ་རྒྱག་ས་ད་ཉག་གཅིག་དེ་གཅིག་པུ་དེ་ཆགས་བསྡད་ཀྱི་ཡོད་རེད། ད་བོད་ད་ལྟ་ཕྱི་ལོགས་ལ་སླེབས་ནས་འཛམ་བུ་གླིང་འདིའི་སྒང་ལ་བོད་ཟེར་དེ་ཉམས་མེད་པ་དེ་ཤི་མ་འགྲོ་བ་དེ་ད་ཁོང་གི་ཐུགས་རྗེ་བཀའ་དྲིན་དང་ཁོང་གི་ད་སྐུ་གསུང་ཐུགས་ཀྱི་མཛད་པ་ལ་བརྟེན་ནས་བྱུང་བ་རེད། ད་དེ་ལས་བོད་པ་ལ་དེ་ལས་བཀའ་དྲིན་ཆེ་བ་ཅིག་ཡོད་མ་རེད། བྱས་ཙང་ཁོང་གི་བཀའ་དྲིན་རྗེས་སུ་དྲན་ཡག་གི་ཆེད་དུ་ད་ལྟ་དེ་བྱམས་བརྩེའི་ལོ་སྲུང་བརྩི་ཞུ་ཡས་དེ་གསུང་གི་ཡོད་རེད། ད་དེ་ཡིན་དུས་སྒང་ལ་བྱམས་བརྩེ་དེ་འཛམ་བུ་གླིང་ལ་ག་འདྲས་སེ་སྟོན་དགོས་ཀྱི་རེད་ཟེར་བྱས་ནས་ལབ་དུས་སྒང་ལ་སྤྱིར་བཏང་བྱམས་བརྩེ་གི་རིན་ཐང་དེ་མི་སོ་སོ་སོ་གི་ཉམས་མྱོང་གི་ཐོག་ནས་ཧ་གོ་ཐུབ་ཡས་ཅིག་གལ་ཆེན་པོ་ཡིན་པ་དེ་གང་ཡིན་ཟེར་ན་སོ་སོ་ལ་བྱམས་པོ་བྱེད་མཁན་ཅིག་བྱུང་པ་ཡིན་ན་སུ་དགའ་གི་འདུག་ག་དཀའ་ངལ་ཆེ་ཤོས་དེ་འཕྲད་པའི་ཁ་ཐུག་དེ་ལ་ཨ་ནི་བྱམས་བརྩེ་དེ་ག་ཚོད་ཅིག་གལ་ཆེན་པོ་ཡིན་པ་དེ་ཤེས་ཀྱི་རེད། དཀའ་ངལ་ཆེན་པོ་ཅིག་འཕྲད་པའི་ཁ་ཐུག་དེ་ལ་བྱམས་པོ་བྱེད་མཁན་བྱུང་། ཤ་ཚ་བྱེད་མཁན་བྱུང་། བརྩེ་བ་བྱེད་མཁན་བྱུང་པ་ཡིན་ན་ཤ་ཚ་བྱེད་མཁན་སྙིང་རྗེ་བྱེད་མཁན་བྱུང་པ་ཡིན་ན། ཨ་ནི། དེ་འདྲའི་ཅིག་བྱུང་ན། ད་གཟོད་གཞི་ནས་ད་སོ་སོ་ཡ། དཀའ་ངལ་དེ་ལས་རྒྱལ་ཐུབ་ཡ་དང་དཀའ་ངལ་དེ་ཕར་སེལ་ཐུབ་ཡ་གི་རེ་བ་དེ་ཡོད་རེད། དེ་མ་གཏོགས་དཀའ་ལས་ཁག་པོ་རེད་བ། བྱས་ཙང་། བྱམས་བརྩེ་དེ་གལ་ཆེན་པོ་ཡིན་པ་དེ་དངོས་གནས་བསམ་བློ་བཏང་ན་མི་སོ་སོ་སོ་གི་དེ་ཧ་ལས་པའི་གལ་ཆེན་པོ་ཡིན་པ་དེ་ཁོ་ཚོར་ཐུབ་ཡ་བཟོ་འདྲ་ཅིག་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ། གཞི་རྩའི་ཆ་ནས་དེ་འདྲ་ཅིག་རེད་དེ། ད་ཡིན་ན་ཡང་དེ་འདྲའི་གི་འགྲེལ་བཤད་དེ་གོ་སྐབས་ཡོད་ས་ལ་ང་ཚོ་འགྲེལ་བཤད་རྒྱག་ཡ་དང་། སྤྱི་ཚོགས་ཀྱི་སྡིངས་ཆ་དང་ད་ཐ་ན་དྲ་རྒྱ་དང་ནི་ཅིག་ག་སོགས་དུས་དེབ་དང་དེ་འདྲའི་གི་ཐོག་ནས་ག་ཚོད་མང་མང་ཅིག་སྤེལ་ཐུབ་ཡ་དང་། ད་གཙོ་བོ་གཙོ་བོ་དེ་མཚམས་མཚམས་ལ་འདི་འདྲའི་ཅིག་དྲན་གྱི་འདུག་ག་རེ་ཟེར་ལབ་དགོས་རེད། ཤེས་ཡོན་གྱི་སྡེ་ཚན་དེ་ཚོ་ནང་ལོགས་ལ། སློབ་གྲྭ་དང་དེ་ཚོ་ནང་ལོགས་ལ། ད་བྱམས་བརྩེ་གི་བསླབ་བྱ་དེ་ག་ཚོད་མང་བ་ཅིག་སླེབས་ཐུབ་ཡ་གི་ཐབས་ཤེས་བྱེད་ཐུབ་ན། ད་སྤུ་གུ་ཆུང་ཆུང་སྐབས་ནས་བྱམས་བརྩེ་གི་ས་བོན་བཏབ་ཐུབ་ན་ད་དེ་མི་ཚེ་གཅིག་ལ་ཤུགས་རྐྱེན་ཐེབས་ཀྱི་རེད་བ། ཁོའི་བསླབ་བྱ་དེ་མི་ཚེ་གཅིག་ཁོའི་སེམས་ནང་བསྡད་བསྡད་ཀྱི་རེད། བྱས་ཙང་། འཛམ་བུ་གླིང་གི་ཤེས་ཡོན་གྱི་སྒྲོམ་གཞི་དེ་འགྱུར་བ་བཏང་པའི་ཐོག་ནས་འགྱུར་བ་བཏང་ཟེར་ལབ་དགོས་རེད། ཡར་རྒྱས་བཏང་པའི་ཐོག་ནས་འཛམ་བུ་གླིང་རྒྱལ་སྤྱི་གི་ཤེས་ཡོན་གྱི་སྒྲོམ་གཞི་ནང་ལོགས་ལ་བྱམས་བརྩེ་གི་ཤེས་ཡོན་དེ་བླུགས་བྱས་བྱས་ནས་ཨ་ནི་འཛམ་བུ་གླིང་གི་མི་ཚང་མ་དང་གཞོན་སྐྱེས་ཚང་མས། དེ་ལ་ཅིག་དོ་སྣང་སླེབས་ཡ་དང་དེ་ལ་སློབ་སྦྱོང་གོ་སྐབས་བྱུང་ཡ་དང་སློབ་སྦྱོང་གོ་སྐབས་བྱུང་ནས་ཨ་ནི་བྱམས་བརྩེ་ཟེར་དེ་ག་ཚོད་རྩ་ཆེན་པོ་ཡིན་པའི་རིན་ཐང་དེ་ཚོར་ཐུབ་ཡ་ཅིག་བཟོས་ཐུབ་ན་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཡིན་ན་དེ་ལས་སླ་པོ་ད་ཡོད་མ་རེད། དེ་གང་ལྟར་དེ་འདྲའི་ཅིག་གི་ཐོག་ནས་དགོངས་པ་བཞེས་ཐུབ་ན་ཡག་པོ་མེད་འགྲོ་བསམ་གྱི་འདུག་ཐུགས་རྗེ་ཆེ་གནང་། ཨ་ནི་ངའི་དྲི་བ་མཐའ་མ་དེ། རིན་པོ་ཆེ་ཞལ་ལག་དགའ་ཤོས་ག་རེ་རེད། ཨ་ནི་འོ། ཞལ་ལག་དགའ་ཤོས་དེ་ད། ཞལ་ལག་ཞིམ་པོ་མང་པོ་རག་དུས་དགའ་པོ་མང་པོ། འདི་ཡག་པོ་འདི་ཡག་པོ་སང་སང་ཡོང་གི་འདུག་ནམ་རྒྱུན་ད་དགའ་ཤོས་དེ། མོག་མོག་དང་། བོད་པའི་གི་ཐུག་པ་དང་འཐེན་ཐུག་དང་དེ་ཚོ་ཆགས་ཀྱི་མེད་འགྲོ། དེ་འདྲ་ཡིན་ས་རེད། ཨ་ནི་ད་རིང་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།